སྐུ་ཁམས་བཟང་། ཕྱི་ལོ་2014ཟླ་བ་8པའི་ཚེས་21དང་བོད་རྒྱལ་ལོ་2141བོད་ཟླ་6པའི་ཚེས་26གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་ཡིན། གུས་མོ་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་གསར་འགྱུར་ཐོག་མར་སྙན་སྒྲོན་ཞུ་རྒྱུར། ཟླ་བ་འདིའི་ཕྱི་ཚེས་12ཉིན་བོད་ཁམས་ཕྱོགས་འདན་ཁོག་ཤུག་པ་སྡེ་བའི་སྡེ་དཔོན་དབང་གྲགས་གློད་གྲོལ་ཡོང་ཆེད་ཞི་བའི་ངོ་རྒོལ་བྱེད་མཁན་མི་10ཡས་མས་ལ་ཉེན་རྟོག་པས་མེ་མདའ་འཕེན་ཏེ་ཉེས་རྡུང་ཕོག་པ་སོགས་ཁྱོན་བསྡོམས་མི་ལྔ་ཡི་སྲོག་ཤོར་བའི་ཚབས་ཆེ་བའི་གནས་ཚུལ་ཐད་ལ། ཚོགས་པ་དང་སྒེར་མང་པོས་དངངས་འཚབ་ཀྱི་རྣམ་འགྱུར་བཏོན་པ་མ་ཟད། རྒྱ་ནག་གཞུང་གིས་ཞི་བའི་ངོ་རྒོལ་བར་དྲག་གནོན་དང་རྡུང་རྡེག་བཏང་བར་ངོ་རྒོལ་བྱས་འདུག་ནིའུ་ཡོག་དང་ནིའུ་ཇེར་སིའི་བོད་མི་ཚོས་འདས་པའི་ཉིན་གསུམ་གྱི་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ། རྒྱ་ནག་གཞུང་གིས་འདན་མ་དབང་གྲགས་གློད་དགོས་པ་དང་རྨས་མ་རྣམས་ལ་དུས་ཐོག་སྨན་བཅོས་བྱ་དགོས་པའི་སྐད་འབོད་བྱས་འདུག་ལ། བོད་རང་བཙན་སློབ་ཕྲུག་ཚོགས་པའི་དྲ་རྒྱའི་ཐོག་ནས་འཕྲལ་དུ་ལས་འགུལ་སྤེལ་བའི་ནང་། རྒྱལ་སྤྱིའི་མཐོ་རིམ་འགོ་ཁྲིད་རྣམས་ལ་འདན་མ་ཤུག་པ་སྡེ་བའི་མི་མང་བརྒྱ་ཕྲག་གི་མཛུབ་མོ་གནམ་ལ་བསྟན་ཏེ། སྡེ་དཔོན་དབང་གྲགས་གློད་གྲོལ་ཡོང་བའི་འདུ་འཛོམས་ཐོག་ལ་མེ་མདའ་བརྒྱབ་སྟེ་གནས་སྟངས་ཚབས་ཆེན་ཆགས་པ་དེ་སེལ་ཆེད་སྙན་ཞུ་བསྡུ་རུབ་བྱེད་བཞིན་པ་རེད། དེ་བཞིན་ཨ་རིའི་མངའ་སྡེ་གཞན་ཁག་དང་རྒྱལ་ཁབ་མང་པོའི་ནང་ལས་འགུལ་དེ་ལྟར་སྤེལ་བཞིན་པ་དང་། ལྷག་པར་དུ་རྒྱ་གར་རྡ་རམ་ས་ལར་འདན་མའི་དོན་རྐྱེན་དང་འབྲེལ་གདུང་སེམས་མཉམ་སྐྱེད་ཞུ་ཆེད་མར་མེ་ཁྲོམ་སྐོར་ཚོགས་འདུག་ཁ་སང་ནིའུ་ཡོག་དུས་བབ་ནང་དེ་སྐོར་གྱི་གནས་ཚུལ་སྤེལ་བར་གཞིགས་ན། འབྲེལ་ཡོད་ཟི་ཁྲོན་དཀར་མཛེས་ཁུལ་གྱི་ལས་བྱེད་པ་ཞིག་གིས་འདན་མར་མེ་མདའ་འཕེན་པའི་གནས་ཚུལ་གོ་ཐོས་མ་བྱུང་ཅེས་གསལ་བཤད་བྱས་འདུག་ཁ་སང་སྲིད་འཛིན་ཨོ་བྷ་མས་ཁ་ཆེའི་དྲག་སྤྱོད་པས་ཨ་མི་རི་ཀའི་གསར་འགོད་པ་ཇེམ་སི་ཧྥོ་ལི་མགོ་བཅད་དེ་གདུག་རྩུབ་ཆེ་བའི་སྲོག་བཅད་སྟངས་ཀྱིས་འཛམ་བུ་གླིང་པ་ཧང་སང་དུ་བཅུག་པ་རེད་ཅེས་གསུངས་ཏེ་སྐྱོན་འཛུགས་དྲག་པོ་གནང་བ་དང་། ཚེ་འདས་སུ་གྱུར་པའི་ནང་མིར་ཐུགས་གསོ་གནང་ཡོད་འདུག་དེ་བཞིན་ཨ་མི་རི་ཀའི་གཞུང་གིས་མུ་མཐུད་ནས་རང་གི་མི་སེར་སྲུང་སྐྱོབ་བྱ་ཆེད་འབད་བརྩོན་བྱ་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཨོ་བྷ་མས་ཁ་ཆེའི་དྲག་སྤྱོད་ཚོགས་པ་དེས་ཆོས་ལུགས་གང་གི་ཚབ་མཚོན་མི་ཐུབ་པ་དང་། ཁོང་ཚོའི་འོག་དཀའ་སྡུག་མྱོང་མཁན་ཕལ་ཆེ་བ་ཁ་ཆེ་བ་རེད་ཅེས་གསུངས་འདུག་དཀྱིལ་ཤར་གྱི་རྒྱལ་ཁབ་སི་རི་ཡ་དང་ཨི་རག་ནང་དྲག་པོའི་བཙན་འཛུལ་བྱེད་མཁན་ཨའི་སིས་ཟེར་བའི་ཁ་ཆེའི་མཐའ་ལྷུང་གི་དྲག་ཁྲིམས་བཏང་མཁན་ཚོགས་པས་འཛིན་བཟུང་འོག་ཡོད་པའི་ཨ་མི་རི་ཀའི་གསར་འགོད་པ་གཅིག་མགོ་བཅད་པའི་བརྙན་པར་ཕྱིར་བསྒྲགས་བྱས་ཏེ། ཨི་རག་ཏུ་ཨ་མི་རི་ཀའི་གནམ་ཐོག་ནས་གཏོར་རྒོལ་ལ་ཚོད་འཛིན་བྱེད་ཐབས་བྱས་ཡོད་པ་དང་། ཁོང་ཚོས་བཙན་ཁྲིད་བྱས་པའི་ཨ་མི་རི་ཀའི་གསར་འགོད་པ་གཞན་ཞིག་ཡོད་པ་དེ་གསོད་རྒྱུའི་ཉེན་བརྡ་བཏང་ཡོད་ཀྱང་། གཟའ་ལྷག་པའི་ཉིན་ཨི་རག་ཏུ་བཙན་འཛུལ་བྱེད་མཁན་ཁ་ཆེའི་དྲག་སྤྱོད་པའི་ཐོག་ལ་ཨ་མི་རི་ཀའི་དམག་གིས་གནམ་ཐོག་ནས་རྒོལ་རྡུང་སྔར་ལྷག་བཏང་ཡོད་པ་རེད། ཉེ་ཆར་ཨ་མི་རི་ཀས་གནམ་ཐོག་ནས་རྒོལ་རྡུང་བཏང་སྟེ་མོ་སུལ་ཟེར་བའི་ས་ཁུལ་དུ་ཆུ་མཛོད་གཙོ་བོ་དེ་དེ་ཁུལ་གྱི་ཁ་ཏིཤ་དང་ཨི་རག་གི་དམག་འཐབ་པར་བསྐྱར་དུ་བདག་བཟུང་བྱེད་ཐུབ་པ་བྱུང་འདུག་དེ་ནས་ཐའི་ལེན་རུ་ཟླ་བ་3 གྱི་རིང་དམག་སྡེས་དབང་སྒྱུར་བྱས་པའི་རྗེས་སུ། དམག་སྡེ་ཡི་དབང་ཤུགས་ཆེ་བ་ཡོད་པའི་གྲོས་ཚོགས་ཀྱིས་དམག་སྤྱི་པྲ་ཡུད་ཆན་ཨོ་ཆ་སྲིད་བློན་གསར་པར་འོས་འདེམས་བྱས་འདུག་གཟའ་ཕུར་བུའི་ཉིན་མང་མོས་འོས་འདེམས་ཐོག་ནས་ལོ་60ར་སླེབས་པ་དམག་སྤྱི་སྲིད་བློན་གསར་པ་ཆགས་རྒྱུ་ཉག་ཅིག་ཡིན་པས། སྲིད་བློན་གྱི་འོས་མིའི་ནང་ཁོང་མ་གཏོགས་མེད་པ་མ་ཟད། སྲིད་བློན་ཡིང་ལག་ཤི་ན་ཝ་ཏ་ར་ཡིས་སྣེ་ཁྲིད་པའི་གཞུང་མེད་པ་ཆགས་པ་ནས་བཟུང་དམག་སྤྱི་པྲ་ཡུད་ཆན་གྱིས་རྒྱལ་ཁབ་སྣེ་ཁྲིད་འདུག་སྐུ་ཞབས་པྲ་ཡུད་ཆན་གྱིས་ཟླ་བ་རྗེས་མའི་ནང་དམག་སྤྱིའི་གོ་གནས་དོར་རྒྱུ་ཡིན་པ་དང་། འོས་བསྡུར་རྒྱལ་པོ་མཆོག་གི་མོས་མཐུན་ཐོབ་དགོས་པ་དང་། དེ་ནི་འགྲོ་ལུགས་ཙམ་ཞིག་ཡིན་པར་ཡིད་ཆེས་བྱེད་ཀྱི་ཡོད་པ་དང་། སྲིད་བློན་གསར་པས་ཆབ་སྲིད་ཀྱི་བཅོས་བསྒྱུར་རིམ་པ་གཏོང་འཆར་ཡོད་ཅེས་གསུངས་ཡོད་ཀྱང་། དབྱེ་ཞིབ་པས་དེ་ལྟར་བྱས་ཏེ་སྲིད་བློན་ཟུར་པ་ཐག་སིན་ཤི་ན་ཝ་ཏ་ར་ཡི་ཤུགས་རྐྱེན་མེད་པ་བཟོ་རྒྱུའི་ཐབས་ཤེས་ཤིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། 2015ལོ་མཇུག་ཏུ་འོས་བསྡུ་གསར་པ་མ་འཚོགས་བར་དུ་དམག་སྤྱི་ཁོང་སྲིད་བློན་གྱི་འགན་དབང་བཞེས་རྒྱུའི་འཆར་གཞི་ཡོད་འདུག་ཨ་རིའི་དཀྱིལ་ནུབ་ཀྱི་མངའ་སྡེ་མི་ཛུ་རིའི་གྲོང་ཁྱེར་ཧྥར་གུ་སོན་དུ་གོ་མཚོན་མ་ཐོགས་པའི་མི་རིགས་ནག་པོའི་གཞོན་པ་ཞིག་ལ་ས་གནས་ཀྱི་ཉེན་རྟོག་པ་མི་རིགས་དཀར་པོ་ཞིག་གིས་མེ་མདའ་བརྒྱབ་སྟེ་བསད་པའི་དོན་རྐྱེན་བྱུང་པ་ནས་བཟུང་། དེ་ཁུལ་དུ་ཡོད་པའི་མི་རིགས་ནག་པོ་གཙོ་བོར་བྱས་པའི་ངོ་རྒོལ་བྱུང་ནས་ཁ་སང་བར་ཉིན་11ཕྱིན་པ་དང་། ཁ་སང་དགོང་མོ་ས་གནས་སུ་གནས་སྟངས་ཞི་འཇམ་དུ་ཕྱིན་འདུག་གཟའ་ལྷག་པའི་ཉིན་མི་བསད་པའི་དོན་རྐྱེན་ཐད་ལ་རང་དབང་ལྡན་པའི་རྟོག་ཞིབ་བྱ་ཆེད། ཨ་རིའི་དབུས་གཞུང་གི་སྤྱི་ཁྱབ་ཁྲིམས་འཛིན་པ་སྐུ་ཞབས་ཨེ་རིག་ཧོལ་ཌར་དངོས་སུ་ཧྥར་གུ་སན་གྲོང་ཁྱེར་དུ་ཕེབས་ཏེ། སྤྱི་ཚོགས་ཀྱི་འགོ་ཁྲིད་དང་གནས་ཡུལ་མི་མང་དང་ཐུག་འཕྲད་བྱས་ཏེ། དབུས་གཞུང་གི་ཉམས་མྱོང་ལྡན་པའི་མི་སྣ་དང་ཁྲིམས་གཏུག་པས་ལོགས་སུ་གྱོད་དོན་ལ་ཞིབ་འཇུག་གནང་གི་རེད་ཅེས་གསུངས་ཏེ། མངའ་སྡེ་གཞུང་གིས་ཞིབ་འཇུག་བྱེད་བཞིན་པ་དང་མི་འདྲ་བ་ཡིན་པའི་ཁྱད་པར་གསལ་པོ་བཟོས་པ་མ་ཟད། མི་སེར་ཐོབ་ཐང་ལ་རྡོག་རོལ་སོང་མིན་དབུས་གཞུང་གི་ཉེས་ཁྲིམས་ལྟར་རྟོག་ཞིབ་བྱ་རྒྱུ་ཡིན་ཅེས་གསུངས་འདུག། Federal criminal civil rights statutes, which is different from དེ་བཞིན་དུ་སྤྱི་ཁྱབ་ཁྲིམས་འཛིན་པས་གཞོན་པ་འདས་གྲོངས་སོང་མཁན་མའི་ཁལ་བྷྲའུན་གྱི་ཕ་མ་དང་ཐུག་པ་དང་། ཁོང་ཚོར་རང་གི་བུ་གྲོངས་པའི་གྱོད་དོན་ཐད་ལ་རྟོག་ཞིབ་དྲང་པོ་དང་རང་དབང་ཅན་ཞིག་ཡོང་རྒྱུ་རེད་ཅེས་གསུངས་འདུག། རྒྱ་ནག་གཞུང་གི་དཔོན་རིགས་ཤིག་གིས་བོད་ཀྱི་དགོན་སྡེ་ཁག་ཏུ་ནང་ཆོས་སློབ་གཉེར་གྱི་སྲོལ་རྒྱུན་ལམ་ལུགས་དེར་ལེགས་ཆ་མང་པོ་ཞིག་ཡོད་པས། བོད་རང་སྐྱོང་ལྗོངས་ཚུད་པའི་བོད་ཀྱི་ས་ཁུལ་གྱི་དགོན་སྡེ་ཁག་གི་ནང་སྲོལ་རྒྱུན་བཞིན་ནང་ཆོས་སློབ་གཉེར་སློབ་གསོ་བྱེད་དགོས་པའི་བསམ་འཆར་ཞིག་བཏོན་འདུག། ཉེ་ཆར་རྒྱ་ནག་རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ལྷན་ཁང་གི་འགན་འཛིན་གཞོན་པ་ཧང་ཧྥན་མིང་གིས་སྤེལ་བའི་རྩོམ་ཡིག་ཞིག་གི་ནང་། དངོས་ཡོད་དང་རྩོད་སྒྲུབ་ཀྱི་ལྟ་བ་འཁྱེར་ནས་ནང་ཆོས་ཀྱི་དགོན་སྡེ་སློབ་གཉེར་ཞིབ་འཇུག་བྱས་ཏེ། བོད་ཁུལ་གྱི་དགོན་སྡེ་སློབ་གཉེར་མ་ལག་ཞིག་འཛུགས་སྐྲུན་བྱེད་རྒྱུ་དེ་ནི། བོད་ཁུལ་གྱི་ཆབ་སྲིད་བརྟན་ལྷིང་དང་མི་རིགས་མཐུན་སྒྲིལ་ལ་ཕན་ཐོགས་ཡོད་པའི་དོན་སྙིང་ཆེ་བའི་ལས་དོན་ཞིག་རེད་ཅེས་བཀོད་འདུག་ཡང་རྒྱ་ནག་གཞུང་གི་དཔོན་རིགས་འདིས། བོད་ཀྱི་དགོན་སྡེ་ཁག་གི་ནང་གྲྭ་བཙུན་ཞུགས་ཆོག་པར་ལོ་ཚད་བཟོས་ཡོད་པ་དེར་འགྱུར་ལྡོག་གཏོང་དགོས་པའི་འབོད་སྐུལ་བྱས་འདུག་མཚམས་འདི་ནས་ང་ཚོའི་གཟའ་ཕུར་བུའི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་གཟིགས་པར་བཀའ་དྲིན་ཆེ།